གཞན་ཡང་བྱད་བཟློག་ལྟར་ན། གཞན་ཡང་བྱད་བཟློག་ལྟར་ན་རྟག་དངོས་མི་སྲིད་པར་འགྱུར་ལ། མི་རྟག་ན་མི་རྟག་པ་གང་གིས་འགྲུབ། བྱད་བཟློག་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། རྟགས་གཞན་གྱིས་འགྲུབ་བོ་སྙམ་ན། དེ་ཡང་རྟགས་གཞན་གྱིས་འགྲུབ་པས་ཐུག་མེད་དུ་འགྱུར་རོ་ཞེས་པ་སྟེ། ད་བོད་པ་དེ་ཚོ་གིས་སྒྲ་བྱས་མི་རྟག་གསུམ། དོན་གྱི་སྟེང་དུ་རྫས་གཅིག་སྒྲ་ཡི་བྱས་པའི་སྒྲ་ཡི་ལྡོག་པ། བྱས་པའི་ལྡོག་པ། མི་རྟག་པའི་ལྡོག་པ་གསུམ་ཡང་དོན་དུ་རྫས་གཅིག་ཟེར་ལབ་རེད། དེ་ལ་སྐྱོན་བརྗོད་གོང་དུ་བཤད་ཟིན་པ་རེད། སྐྱོན་གཞན་ཡང་འདི་ཡོད་རེད། བྱས་ལྡོག་རྟག་ན་ཟེར་ན་ད། བྱས་པའི་ལྡོག་པ་དེ་རྟག་པ་ཡིན་ནམ་མི་རྟག་པ་ཡིན་ཟེར་བ་རེད། དྲི་བ་བཏང་ནས། ཨ་ནི་དྲི་བ་དང་པོ་ལྟར་དུ་བྱས་པའི་ལྡོག་པ་དེ་རྟག་པ་ཡིན་ཟེར་ན། རྟག་དངོས་སྲིད་པར་འགྱུར། དེ་ནི་རྟག་པའི་དངོས་པོ་ཤེས་བྱ་ལ་སྲིད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་སྐྱོན་གཞན་ཡང་བྱས་པའི་ལྡོག་པ་དེ་རྟག་པ་ཡིན་ནམ་མི་རྟག་པ་ཡིན། གལ་སྲིད་དྲི་བ་དང་པོ་ལྟར་དུ་བྱས་པའི་ལྡོག་པ་དེ་རྟག་པ་ཡིན་ལབ་ན། རྟག་དངོས་སྲིད་པར་འགྱུར་ལ་ཟེར། དེ་ནི་ཤེས་བྱ་ལ་རྟག་པའི་དངོས་པོ་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་མི་རྟག་ན་ཟེར་བས། དེ་ནི་བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་ཟེར་བྱུང་ན། མི་རྟག་པར་གང་གིས་འགྲུབ། ཨ་ནི་བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་པར་ག་འདྲ་ཅིག་འགྲུབ་ཀྱི་རེད་ཟེར་བ་རེད། མི་རྟག་ན་བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་ཟེར་བྱུང་ན། མི་རྟག་པར་གང་གིས་འགྲུབ། ཨ་ནི་བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་པར་ཡང་རྟགས་གང་གིས་འགྲུབ་ཀྱི་རེད་ཟེར་བ་རེད། དེ་ནི་ཁོས་ལན་སྤྲད་དེ་ལས་སླ་པོ་རེད་ཟེར་བ་རེད། དེ་ནི་བྱས་པའི་ལྡོག་པ་ཆོས་ཅན། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་པའི་ཡང་རྟགས་བྱས་པ་གཞན་གྱིས་སྒྲུབ་ཆོག་གི་རེད་ཟེར་བ་རེད། ད་བྱས་པའི་ལྡོག་པ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་ཨ་ནི་བྱས་པའི་རྟགས་གཞན་གྱིས་བྱས་པའི་ལྡོག་པ་མི་རྟག་པ་ཡིན་པར་སྒྲུབ་ཐུབ་བོ་སྙམ་ན་ཟེར་བ། དེ་ལ་ཡང་རྟགས་གཞན་དགོས་པས་ཟེར། དེ་ནི་རྟགས་བྱས་པ་དེ་ལ་ཡང་སྒྲུབ་བྱེད་ཀྱི་རྟགས་གཞན་དགོས་པས། ཨ་ནི་རྟགས་བྱས་པ་དེ་ཐུག་མེད་དུ་འགྱུར་རོ་ཟེར་བ་རེད། ད་ནི་གཞན་ཡང་བྱས་ལྡོག་རྟག་ན་ཟེར་དུས་ད། སྐྱོན་གཞན་ཡང་བྱས་པའི་ལྡོག་པ་དེ་རྟག་པ་ཡིན་ནམ་མི་རྟག་པ་ཡིན། དྲི་བ་གཉིས་དང་། དྲི་བ་གཉིས་ནང་ནས་དྲི་བ་དང་པོའི་ལན། བྱས་ལྡོག་རྟག་ན་ཟེར། ད་བྱས་པའི་ལྡོག་པ་དེ་རྟག་པ་ཡིན་ཟེར་ན། དེ་ནི་རྟག་དངོས་སྲིད་པར་འགྱུར་ལ་ཟེར། དེ་ནི་དོན་དམ་དུ་རྟག་པའི་དངོས་པོ་ཡོད་པ་ཆགས་འགྲོ་གི་རེད་ཟེར་བ། ཨ་ནི་མི་རྟག་ན་ཟེར། བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་ལབ་བྱུང་ན། དེ་ནི་མི་རྟག་པར་གང་གིས་འགྲུབ་སྟེ། ཨ་ནི་བྱས་པའི་ལྡོག་པ་དེ་མི་རྟག་པ་ཡིན་པར་རྟགས་གང་གིས་སྒྲུབ་དགོས་རེད་སྐད་ཆ་དྲིས་པ་ང་ཚོས། དེ་ལ་ཁོས་ལན་རོ། དེའི་སྐྱོན་ཀུན་མ་ལས་སླ་བོ་རེད། བྱས་པའི་ལྡོག་པ་ཆོས་ཅན། ཁྱོད་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་པའི་ཡང་རྟགས་བྱས་པ་གཞན་གྱིས་བཀོད་ནས་བྱས་ལྡོག་མི་རྟག་པ་ཡིན་པར་སྒྲུབ་ཐུབ་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེ་ལ་ཡང་ཟེར་ད། ཨ་ནི་བྱས་ལྡོག་ཆོས་ཅན། མི་རྟག་པ་ཡིན་པའི་ཡིན། མི་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཞེས་པའི་རྟགས་བྱས་པ་དེ་ལ་ཡང་སྒྲུབ་བྱེད་རྟགས་གཞན་དགོས་པས་རྟགས་གཞན་དགོས་ཀྱི་ཡོད་རེད། ཡང་དེ་ནི་རྟགས་གཞན་དག་དེ་ལ་ཡང་རྟགས་གཞན་དག་དགོས་པ་ཡིན་དུས་དེ་ནི་བྱས་ལྡོག་མི་རྟག་པར་སྒྲུབ་པའི་རྟགས་དེ་ཐུག་མེད་དུ་འགྱུར་རོ་ཟེར་བ་རེད། ཐ་མ་ཐུག་མེད་དུ་ཐ་མ་སྒྲུབ་མ་ཐུབ་པ་ཆགས་འགྲོ་རེད། དེ་འདྲ་ཆགས་ཀྱི་རེད་ཟེར་བ་རེད། དེས་ན་རྒྱུ་མཚན་དེས་ན་བོད་རྣམས་སྒྲ་བྱས་མི་རྟག་གསུམ་རྫས་གཅིག་བྱས་པའི་ལྡོག་པ་མི་རྟག་པ་ལྡོག་པ། སྒྲ་ཡི་ལྡོག་པ་སོགས་དོན་དམ་དུ་རྫས་གཅིག་འདོད་པར་འགོག་པའི་རིགས་པ་ནི། དེ་ནི་སྤྱོད་འཇུག་ནས་གསུངས་པའི་རིགས་པ་དེ་ཁ་སྤོ་ན་འགྲིག་རེད་ཟེར་བ་རེད། ཞེས་འགོག་པའི་རིགས་པ་ནི། སྤྱོད་འཇུག་གྲངས་ཅན་འགོག་པའི་སྐབས་སུ་ཟེར་ན། སྤྱོད་འཇུག་ལེའུ། དེ་ནི་10་པའི་ནང་དུ། ལེའུ་9་པའི་ནང་དུ་དེ་ནས་གྲངས་ཅན་པས་འགོག་གི་ཡོད་རེད། གྲངས་ཅན་པས་འགོག་པའི་སྐབས་སུ་རིགས་པ་ཅིག་གསུངས་པ་རེད། ཨ་ནི་རིགས་པ་དེ་ཁ་བསྒྱུར་ན་འགྲིག་གི་རེད་ཟེར་བ་རེད། འདི་རེད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་ཏེ། གཙོ་བོ་གཅིག་ཡོན་ཏན་ཚོར་བ་བདེ་སྡུག་བཏང་སྙོམས་གསུམ་དང་རང་བཞིན་གཅིག་ཟེར་གི་དེ་རྩ་ནས་འགྲིག་གི་མ་རེད་ཟེར་བ་རེད། གལ་སྲིད་འགྲིག་གི་ཡོད་དེ་ན་དེ་ཡོད་མིན། གལ་སྲིད་འགྲིག་གི་ཡོད་ཟེར་བ་ཡིན་ན། ཨ་ནི་གཙོ་བོ་དེ་གཅིག་མ་རེད་ཟེར་བ་རེད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་ཟེར་ན། གཙོ་བོ་གཅིག་ཡོན་ཏན་ཚོར་བ་བདེ་སྡུག་བཏང་སྙོམས་གསུམ་དང་རང་བཞིན་གཅིག་ཟེར་བ་དེ་ཡོང་ཐུབ་ཐབས་ཁོ་རང་ཡོང་གི་མ་རེད་ཟེར་བ་རེད། གལ་སྲིད་ཡོང་གི་ཡོད་པ་ཡིན་ན། དེ་ཡོད་མིན་ཟེར། དེ་ནི་གཙོ་བོ་དེ་གཅིག་ཟེར་བའི་སྐད་ཆ་དེ་ཡོང་གི་མ་རེད་ཟེར་བ། དེ་བཞིན་དུ་ཡོན་ཏན་ཡོད་མིན་ཟེར། དེ་ནང་བཞིན་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་གསུམ་པོ་དེའང་གསུམ་དུ་གྲངས་ཀ་ཏག་ཏག་བསྡད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། ཨ་ནི་གསུམ་པོ་དེའང་སོ་སོ་རྣམ་གསུམ། ཡང་གསུམ་པོ་དེའང་ཡོན་ཏན་གཞན་གསུམ་གསུམ་དང་རང་བཞིན་གཅིག་ཡིན་པར་ཁས་བླངས་པའི་ཕྱིར། ཞེས་གསུངས་པ་དང་ཟེར། ཞེས་གསུངས་པའི་རིགས་པ་དེ་ཁ་བསྒྱུར་ནས་ད་ལྟ་བོད་པ་དེ་ཚོ་འདོད་པ་དེ་བཀག་དགོས་ཀྱི་ཡོད་རེད་ཟེར་བ་རེད། གང་ཡིན་ཟེར་ན། རིགས་པའི་གནད་གཅིག་པས་ཟེར་ན། ཨ་ནི་བོད་པ་འགོག་བྱེད་དང་གྲངས་ཅན་པའི་འགོག་བྱེད་ཀྱི་རིགས་པའི་གནད་འགག་འདྲ་པོ་དེ་གཅིག་ལ་ཐུག་གི་འདུག་ཟེར་བ་རེད། ཐུག་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནི་རིམ་པ་བཞིན་དུ་ཤེས་པ་རེད། ཨ་ནི་གྲངས་ཅན་གྱི་རང་བཞིན། གྲངས་ཅན་གྱི་རང་བཞིན་དང་ཡོན་ཏན་དོན་གྱི་སྟེང་ན་བདག་གཅིག་པར་འདོད་པ་སྟེ། མུ་སྟེགས་གྲངས་ཅན་པས་ཀྱིས་དེ་ནས་འདི་བྱས་པ་རེད། ག་སོ་རེད། དེ་ནས་གཙོ་བོ་དང་ཡོན་ཏན་ཚོར་བ་བདེ་སྡུག་བཏང་སྙོམས་གསུམ་རྫས་གཅིག་ཡིན་པར་ཁས་བླངས་པ་དང་། བོད་དག་གིས་རྫས་དང་ལྡོག་པ་དོན་གྱི་སྟེང་ན་བདག་གཅིག་པར་འདོད་པ་སྟེ། བོད་པ་དེ་ཚོ་སྒྲ་བྱས་མི་རྟག་གསུམ་རྫས་གཅིག་བྱས་ལྡོག་མི་རྟག་པའི་ལྡོག་པ་སྒྲ་ཡི་ལྡོག་པ་རྫས་གཅིག་ཡིན་པར་ཁས་བླངས་པ་གཉིས། མིང་བསྒྱུར་བ་མ་གཏོགས་དོན་ལ་ཁྱད་པར་མེད་དོ་ཟེར་ན། མིང་མ་འདྲ་བ་ཙམ་རེད་མ་གཏོགས་དོན་ལ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་དོན་ལ་བདག་གཅིག་གི་འབྲེལ་བ་བཀག་པ་རེད། ད་བདག་གཅིག་གི་འབྲེལ་བའི་མཚན་ཉིད་དང་དེ་བྱུང་འབྲེལ་བའི་མཚན་ཉིད་དེ་ཚོ་རིགས་གཏེར་གསལ་བྱེད་ནང་ལ་དང་དེ་ནས་དེ་མཁན་ཆེན་གྱི་མཐའ་དཔྱོད་ནང་ཡོང་གི་རེད། ད་མདོར་ན་འདི་བཀག་པ་རེད་ཟེར་བ་རེད། ད་གཉིས་པ་དེ་ལས་བྱུང་བའི་འབྲེལ་བ་དོན་ལ་དགག་པ་ལ། དེ་ནས་རྩ་བའི་ས་བཅད་གཉིས། རྒྱུ་འབྲས་ཀྱི་རྫས་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ། རྒྱུ་འབྲས་ཀྱི་རིགས་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་དང་གཉིས་ཡོད་པ་ལས་ཟེར་བ་རེད། དང་པོ། རྒྱུ་འབྲས་ཀྱི་རྫས་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ། རྒྱུ་འབྲས་རིམ་གྱིས་པ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ། རྒྱུ་འབྲས་རྐྱང་པ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ། རྒྱུ་འབྲས་ལྟོས་པ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ། རྒྱུ་འབྲས་རིམ་གྱིས་པ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་ལ་ཡང་ནང་གསེས་གཉིས། དེ་ནས་སྔ་ཕྱི་མི་འཐད་པ་ལ་དེ་བྱུང་གི་འབྲེལ་བ་དགག་པ། སྔ་ཕྱི་མི་འཐད་པ་དགག་པ་དང་། ད་སྔ་ཕྱི་ལ་མི་འཐད་པ། སྔ་ཕྱི་ལ་མི་འཐད་པར་བཤད་པ་དང་། བར་གྱི་སྦྱོར་འབྲེལ་དགག་པ་གཉིས་ཡོད་པའི་ནང་ནས་ཟེར་བ་རེད། དང་པོ་སྔ་ཕྱི་ལ་མི་འཐད་ཟེར། སྔ་ཕྱི་ཟེར་ན། རྒྱུ་མེ་དང་འབྲས་བུ་དུ་བ་གཉིས་སྔ་ཕྱི་ཆགས་འགྲོ་གི་རེད། སྔ་ཕྱི་ཆགས་ན་དོན་དམ་དུ་ཁོ་ཁོ་ལས་བྱུང་ཟེར་བའི་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བཤད་ཀྱི་ཡོད་རེད། སྔ་ཕྱི་ལ་མི་འཐད་ཟེར་ན། ད་སྔ་ཕྱི་ཟེར་དེ་རྒྱུ་མེ་སྔ་མ། འབྲས་བུ་དུ་བ་ཕྱི་མ་རེད། རྒྱུ་མེ་ཡོད་དུས་ག་ལ་ནི་འབྲས་བུ་དུ་བ་སྐྱེས་ཡོད་མ་རེད། དངོས་མེད་རེད། འབྲས་བུ་དུ་བ་སྐྱེས་དུས་དེ་ནི་མེ་དེ་འགག་ཚར། དངོས་མེད་རེད། བྱས་ཙང་སྔ་ཕྱི་རེད། དེ་ནི་ད་རྒྱུ་མེ་དང་འབྲས་བུ་དུ་བ་སྔ་ཕྱི་ཆགས་སོང་བ་ལ། ཁོ་ཁོ་ལས་འབྱུང་ཟེར་ནས་བཤད་མི་ཐུབ་པ་རེད། བཤད་མི་ཐུབ་པ་ཡིན་ཙང་ཨ་ནི་དེ་བྱུང་གི་འབྲེལ་བ་དོན་ལ་འགྲོ་གི་མ་རེད་ཟེར་ནས་བཤད་རྒྱུ་ཡིན་པ་དང་། རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་རེད་བ། གཉིས་པ་དེ་ལས་བྱུང་བའི་འབྲེལ་བ། དེ་ལས་བྱུང་བའི་འབྲེལ་བ་ཟེར་ན། དེ་ནི་རྒྱུ་འབྲས་ཀྱི་འབྲེལ་བ་རེད། རྒྱུ་འབྲས་ཀྱི་འབྲེལ་བ་ཟེར་བ་རེད། དེ་ནི་རྒྱུ་དང་འབྲས་བུ་གཉིས། རྒྱུ་དང་འབྲས་བུ་གཉིས་གཅིག་གིས་གཅིག་གཅིག་གིས་གཅིག་དེ་ནས་གཅིག་གིས་གཅིག་མི་གཏོང་བ་དེ་ལ་དེ་ལས་བྱུང་བའི་འབྲེལ་བ་ཟེར་དགོས་ར། དེ་ལས་བྱུང་བའི་འབྲེལ་བ་ཡིན་ན་རྒྱུ་འབྲས་ཀྱི་འབྲེལ་བ་ཡིན་པས་ཁྱབ་པ་རེད། ད་རྒྱུ་དང་འབྲས་བུ་གཉིས་ཕར་ཚུར་དེ་ནས་མི་གཏོང་བ། ཕར་ཚུར་མི་གཏོང་བ་དེ་ལ་ཨ་ནི་དེ་ལས་བྱུང་བའི་འབྲེལ་བ་ཟེར་བ་རེད། ཨ་ནི་རང་བཞིན་གཅིག་པའི་འབྲེལ་བ་ཟེར་ན། དེ་ནས་དེ་ག་སོ་རེད། དེ་ག་བྱས་པ་དང་མི་རྟག་པ། བྱས་པ་དང་མི་རྟག་པ་ལྟ་བུ། དེ་ནས་དོན་ལ་རང་བཞིན་གཅིག་ཡིན་པ་ལ་བློ་ངོར་ཐ་དད་དུ་སྣང་བ་དེ་ཚོ་གཅིག་གིས་གཅིག་མི་གཏོང་བ་ལ། དེ་ནི་ག་སོ་རེད། བདག་གཅིག་གི་འབྲེལ་བ་ཟེར་དགོས་རེད། བདག་གཅིག་གི་འབྲེལ་བ་ཟེར་དུས། བྱས་པ་དང་མི་རྟག་པ་ལྟ་བུ་དོན་ལ་གཅིག་ཡིན་པ་ལ་བློ་ངོར་ལྡོག་པ་ཐ་དད་སྣང་བ་དེ་གཅིག་གིས་གཅིག་མི་གཏོང་བ་ལ། དེ་ནི་བདག་གཅིག་གི་འབྲེལ་བ། རྒྱུ། དེ་བྱུང་གི་འབྲེལ་བ་རྒྱུ་འབྲས་ཀྱི་འབྲེལ་བ་རེད། རྒྱུ་དང་འབྲས་བུ་གཉིས་གཅིག་གིས་གཅིག་མི་གཏོང་བ་ལ་ཨེ་ནི་དེ་ལས་བྱུང་བའི་འབྲེལ་བ་ཟེར་གྱི་རེད་ཟེར་བ་རེད། ད་རྒྱུ་དེ་ལས་འབྲས་བུ་དེ་བྱུང་། ག་རེ་ཟེར་ན། དེ་དོན་དམ་དུ་དེ་བྱུང་གི་འབྲེལ་བ་ཡོད་ན། རྒྱུ་དང་འབྲས་བུ་གཉིས་དུས་མཉམ་དུ་ཡོད་དགོས་ཀྱི་རེད། དེ་ནི་རྒྱུ་དང་འབྲས་བུ་གཉིས་དུས་མཉམ་དུ་ཡོད་ན། ཨ་ནི་རྒྱུ་དེ་ལས་འབྲས་བུ་དེ་བྱུང་། འབྲས་བུ་དེ་རྒྱུ་དེ་ལས་བྱུང་ཟེར་ཏེ་དེ་བྱུང་འབྲེལ་བ་བཞག་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་། རྒྱུ་འབྲས་ཡིན་ཚར་དུས་སྔ་ཕྱི་ཤོར་འགྲོ་གི་རེད། སྔ་ཕྱི་ཤོར་ཚར་དུས་དེ་ནི་ཁོ་ཁོ་ལས་བྱུང་ཟེར་ན་དོན་དམ་དུ་སྐད་ཆ་བཤད་ས་ཡོད་མ་རེད་ཟེར། བློ་ལ་བཤད་ཆོག་གི་རེད་དེ། དངོས་པོའི་དོན་དུ་བཤད་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གཉིས་པ་དེ་ལས་བྱུང་བའི་འབྲེལ་བ་དོན་ལ་དགག་པ་ལ་ཟེར་བ་རེད། དགག་པ་ལ། དེ་ནས་རྩ་བའི་ས་བཅད་གཉིས། རྒྱུ་འབྲས་ཀྱི་རྫས་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ། རྒྱུ་འབྲས་ཀྱི་རིགས་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་དང་གཉིས་ཡོད་པ་ལས་དང་པོ། རྒྱུ་འབྲས་ཀྱི་རྫས་ལ་དེ་བྱུང་གི་འབྲེལ་བ་བཀག་པ་ལ་གསུམ་སྟེ། རྒྱུ་འབྲས་རིམ་གྱིས་པ་ལ། རིམ་གྱིས་སམ་རྒྱུ་དང་འབྲས་བུ་གཉིས་རིམ་བཞིན་བྱུང་བ་རེད། རྒྱུ་དང་འབྲས་བུ་རིམ་པ་བཞིན་དུ་བྱུང་བ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ། དེ་ནས་རྒྱུ་རྐྱང་པ་འབྲས་བུ་རྐྱང་པའི་སྟེང་རྒྱུ་ཁོ་ནའི་རྒྱུ་གཅིག་པའི་སྟེང་དུ་དེ་བྱུང་གི་འབྲེལ་བ་དོན་ལ་ཡོད་པ་དགག་པ། འབྲས་བུ་རྐྱང་པའི་སྟེང་དུ་དེ་བྱུང་གི་འབྲེལ་བ་དོན་ལ་ཡོད་པ་དགག་པ་རེད། དེ་ནི་རྒྱུ་འབྲས་རྐྱང་པ་ལ་དེ་བྱུང་གི་འབྲེལ་བ་དགག་པ། ཨ་ནི་རྒྱུ་འབྲས་ལྟོས་པ་ལ་དེ་ནི་ཕར་ཚུར་ལྟོས་མཁན་ཙམ་ལ་ཕར་ཚུར་ལྟོས་མཁན་ཕར་ཚུར་ལྟོས་པ་ལ་རྒྱུ་འབྲས་ཀྱི་འབྲེལ་བ་དོན་ལ་དགག་པ་དང་། ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་རྒྱུ་འབྲས་རིམ་གྱིས་པ་ལ་དེ་བྱུང་གི་འབྲེལ་བ་དོན་ལ་དགག་པ་ལ་རྩ་བའི་ས་བཅད་གཉིས། སྔ་ཕྱི་ལ་མི་འཐད་པ། དེ་ནས་བར་གྱི་སྦྱོར་འབྲེལ་དགག་པ་ཟེར། བར་གྱི་སྦྱོར་འབྲེལ་ཟེར་གྱི་ཡོད་རེད། འོག་ལ་ཡོང་གི་རེད་བ། དེ་ནས་ས་བཅད་གཉིས་ཡོད་པ་ལས་དང་པོ་སྔ་ཕྱི་ལ་མི་འཐད་པ་ཟེར་དུས། ད་རྒྱུ་སྔོན་ལ་བྱུང་། འབྲས་བུ་རྗེས་ལ་བྱུང་ཚར་དུས། དེ་ནས་དེ་བྱུང་གི་འབྲེལ་བ་དོན་དམ་དུ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་དེ་བྱུང་གི་འབྲེལ་བ་ཡོད་པ་ཡིན་ན། རྒྱུ་འབྲས་གཉིས་དུས་མཉམ་དུ་ཡོད་དགོས་རེད། དུས་མཉམ་དུ་ཡོད་པ་ཡིན་ན་ཨ་ནི་ཁོ་ཁོ་ལས་བྱུང་ཟེར་བའི་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་རེད། ད། རྒྱུ་འབྲས་གཉིས་དོན་དམ་དུ་དུས་མཉམ་རྩ་ནས་ཡོང་གི་མ་རེད། སྔ་ཕྱི་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ནས་རྒྱུ་འབྲས་སྔ་ཕྱི་ཡིན་པ་ལ་དེ་བྱུང་གི་འབྲེལ་བ་དོན་དམ་དུ་མི་འཐད་པར་བཤད་པ་ལ། དེ་ནས་རྩ་བའི་ས་བཅད་གཉིས། རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་བ་རེད། སྔ་ཕྱི་མེད་ལ་དེ་བྱུང་མེད། སྔ་ཕྱི་ཡོད་ན་གང་རུང་མེད། དེས་ན་དངོས་པོ་དངོས་མེད་ལ། དེ་ལས་བྱུང་བའི་འབྲེལ་བ་མེད་ཟེར་དུས་ད། དངོས་པོ་དངོས་མེད་ལ་ཟེར་ན་ཆོས་ཅན། དེ་ལས་བྱུང་བའི་འབྲེལ་བ་མེད་ཟེར་ན་ཐལ་བ། སྔ་ཕྱི་མེད་ལ་དེ་བྱུང་མེད། སྔ་ཕྱི་ཡོད་ན་གང་རུང་མེད། དེས་ན་ཟེར་རྟགས་རེད། ད་དངོས་པོ་དངོས་མེད་ལ་སྟེ། དངོས་པོ་དང་དངོས་མེད་གཉིས་ལ་ཆོས་ཅན། དེ་ལས་བྱུང་བའི་འབྲེལ་བ་མེད་དེ། དོན་དམ་དུ་དེ་བྱུང་གི་འབྲེལ་བ་མེད་པར་ཐལ་ཟེར་བ་རེད། སྔ་ཕྱི་མེད་ལ་དེ་བྱུང་མེད་དེ། དུས་མཉམ། ཀ་བ་དང་བུམ་པ་ལྟ་བུ་དུས་མཉམ་ཐ་དད་ཡིན་མཁན་དེ་ཚོ་ལ་ནི་ཁོ་ཁོ་ལས་བྱུང་ཟེར་ནས་སྐད་ཆ་བཤད་ས་མེད་ཟེར་བ་རེད། སྔ་ཕྱི་མེད་ལ་དེ་བྱུང་མེད་ཟེར་ན། དུས་སྔ་ཕྱི་མིན། སྔ་ཕྱི་མིན་ཟེར་ན་དུས་མཉམ་རེད། དེ་ནས་སྔ་ཕྱི་མིན་ཟེར་ན་སྔ་ཕྱི་མེད་ཟེར་བའི་དོན་དག་རེད་བ། ཀ་བ་དང་བུམ་པ་ལྟ་བུ། དུས་མཉམ་ཐ་དད་ཡིན་མཁན་དེ་ཚོ་ལ་དེ་བྱུང་མེད་ཟེར་ན། ཁོ་ཁོ་ལས་བྱུང་ཟེར་ནས་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། དེ་ནི་དེ་བྱུང་འབྲེལ་བ་མེད་པ་རེད། ད་སྔ་ཕྱི་ཡོད་ན་ཟེར། རྒྱུ་དང་འབྲས་བུ་ལྟ་བུ་ལ་སྔ་ཕྱི་ཡོད་ན། གང་རུང་གཅིག་དངོས་པོར་ཡོད་པའི་སྐབས་སུ་གང་རུང་གཅིག་དངོས་པོར་མེད་པ་རེད། གང་རུང་གཅིག་ཡོད་པའི་སྐབས་སུ་གང་རུང་གཅིག་མེད་པ་རེད། ད་རྒྱུ་དང་འབྲས་བུ་གཉིས། རྒྱུ་དང་འབྲས་བུ་གཉིས་སྔ་ཕྱི་རེད། རྒྱུ་དང་འབྲས་བུ་ཡིན་ན་སྔ་ཕྱི་ཡིན། རྒྱུ་དང་འབྲས་བུ་ཡིན་ན་སྔ་ཕྱི་ཡོད་པས་ཁྱབ་པ་ཡིན་ཙང་། གང་རུང་གཅིག་ཡོད་དུས་སྐབས་ལ་གང་རུང་གཅིག་མེད་པ་རེད། དེ་ནི་རྒྱུ་ཡོད་དུས་སྐབས་ལ་ནི་འབྲས་བུ་མེད་པ་རེད། འབྲས་བུ་ཡོད་དུས་སྐབས་ལ་ནི་རྒྱུ་མེད་པ་རེད། ད་གང་རུང་གཅིག་མེད་པ་ཡིན་དུས་ཨ་ནི་དོན་དམ་དུ་ཁོ་ཁོ་ལས་བྱུང་ཟེར་ནས་དེ་བྱུང་གི་འབྲེལ་བ་བཞག་མི་ཐུབ་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་དེ་བྱུང་གི་འབྲེལ་པ་ཡོད་ན། དེ་ནི་ཁོ་ཁོ་ལས་བྱུང་ཟེར་ན་འབྱུང་ས་དང་འབྱུང་མཁན་གཉིས་མཉམ་དུ་ཡོད་དགོས་ཀྱི་རེད། དེ་ནི་གཞི་ནས་བཤད་ས་ཡོད་རེད་ཟེར་བ་རེད། ད་དོན་དམ་དུ་དེ་བྱུང་གི་འབྲེལ་པ་ཡོད་ཐག་ཆོད་ཡོད་པ་ཡིན་ན། འབྱུང་ས་དང་འབྱུང་མཁན་གཉིས་མཉམ་དུ་ཡོད་དགོས་རེད། དཔེར་ན་དུ་བ་དང་མེ་ལྟ་བུ་འབྱུང་ས་མེ་རེད། དེ་ནི་འབྱུང་མཁན་དུ་བ་རེད། ཨེ་ནི་དུ་བ་དང་མེ་གཉིས་མཉམ་དུ་ཡོད་དགོས་རེད། དུ་བ་དང་མེ་གཉིས་མཉམ་དུ་ཡོད་ན་གཞི་ནས་ཁོ་ལས་ཁོ་འབྱུང་ཟེར་ནས་བཤད་ཐུབ་ཀྱི་རེད་ཟེར་གྱི་རེད། ད་སྔ་ཕྱི་ཤོར་སོང་ན་མེ་ཡོད་པའི་སྐབས་སུ་ནི་དུ་བ་མེད། དུ་བ་ཡོད་པའི་སྐབས་སུ་ནི་མེ་མེད་ན་དེ་ནི་དོན་དམ་དུ་ཁོ་ཁོ་ལས་བྱུང་ཟེར་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད་ཟེར་གྱི་རེད། འོ་འདི་བཤད་འགྲོ་གི་རེད། བྱས་ཙང་དངོས་པོ་དང་དངོས་མེད་ལ་ཟེར་ན་ཆོས་ཅན། དེ་ལས་བྱུང་བ་འབྲེལ་བ་མེད་ཟེར་ན་ཐལ་བ། སྔ་ཕྱི་མེད་ལ་ཟེར་ན་རྟགས་ཟུར་དང་པོ། སྔ་ཕྱི་ཡོད་ན་གང་རུང་མེད་དེ་ན་རྟགས་ཟུར་གཉིས་པ། ད་དངོས་པོ་དང་དངོས་མེད་ལ་སྟེ། དངོས་པོ་དང་དངོས་མེད་གཉིས་ཆོས་ཅན། དེ་ལས་བྱུང་བ་འབྲེལ་བ་མེད་དེ་ཁྱོད་གཉིས་ལ་དོན་དམ་དུ་དེ་བྱུང་གི་འབྲེལ་བ་མེད་པར་ཐལ། སྔ་ཕྱི་མེད་ལ་དེ་བྱུང་མེད་དེ། ཀ་བ་དང་བུམ་པ་ལྟ་བུ་དུས་མཉམ་ཐ་དད་ལ་ནི་ཁོ་ཁོ་ལས་བྱུང་ཟེར་ནས་བཤད་ས་མེད། སྔ་ཕྱི་ཡོད་ན་གང་རུང་མེད་དེ་ན་སྟེ། མེ་དང་དུ་བ་ལྟ་བུ། དེ་ནས་རྒྱུ་འབྲས་སྔ་ཕྱི་ཡོད་པ་ཡིན་ན་གང་རུང་ཅིག་ཡོད་པའི་སྐབས་སུ་གང་རུང་ཅིག་མེད། གང་རུང་ཅིག་ཡོད་གང་རུང་ཅིག་མེད་པ་ཡིན་དུས་ཁོ་ཁོ་ལས་བྱུང་ཟེར་སྐད་ཆ་དེ་བཤད་ས་མེད་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་བ། ད་འགྲེལ་པ་བཤད་པ་རེད། དེ་ནི། དངོས་པོ་ཐ་དད་དུས་མཉམ་པ་ལ་དེ་ལས་བྱུང་བ་འབྲེལ་བ་མི་སྲིད་ཅིང་ཟེར་ཏེ་དེ་སྔ་ཕྱི་མིན་ལ་དེ་བྱུང་མིན་ཟེར་བའི་འགྲེལ་པ་རེད། དེ་ནི། དུས་མི་མཉམ་པ་ལ་ཡང་རྒྱུ་མེད་པ་ཡིན་ན་འབྲས་བུ་དུ་བ་སྐྱེས་ནས། མ་སྐྱེས་ནས་དངོས་མེད་ཡིན་ལ། འབྲས་བུ་ནམ་སྐྱེས་པ་ན་དེ་སྐྱེད་པའི་རྒྱུ་སྐད་ཅིག་གིས་འཇིག་པའི་དངོས་མེད་དུ་གྱུར་པའི་ཕྱིར་ཟེར་ཏེ། སྔ་ཕྱི་ཡོད་ན་གང་རུང་མེད་དེ་ན་ལབ་པ་རེད། དེ་ནི་ག་དེའི་རྗེས་ལ་དེ་ནི་དེའི་རྗེས་ལ་དེ་ག་སོ་ར་གང་ལྟར་ཡང་རྒྱུ་འབྲས་གཅིག་པ་བཀག་པ་ལ་འབྲེལ་བ་མི་སྲིད་དོ་ཟེར། དེ་ན་དངོས་པོ་དངོས་མེད་ལ་དེ་ལས་བྱུང་བའི་འབྲེལ་བ་མེད་ཟེར་བའི་འགྲེལ་པ་རེད། ཡིན་རྒྱུ། ད་ཡིན་དུས་དངོས་པོ་ཐ་དད་དུས་མཉམ་པ་ལ་དེ་ལས་བྱུང་བ་འབྲེལ་བ་མི་སྲིད་ཅིང་སྟེ། ཀ་བ་དང་བུམ་པ་ལྟ་བུ་དངོས་པོ་ཐ་དད་དུས་མཉམ་ཡིན་མཁན་དེ་ཚོ་ལ་ཁོ་ཁོ་ལས་བྱུང་ཟེར་ནས་སྐད་ཆ་བཤད་ས་སྐོར་ཡོད་མ་རེད། ག་རེ་ཟེར་ན་ཀ་བ་དང་བུམ་པ་གཉིས་མཉམ་དུ་རེད། ཁ་ཁ་རེད། དུས་མཉམ་རེད། ད་ཡིན་དུས། ཁོ་ཁོ་རང་གཉིས་མཉམ་དུ་བྱུང་བ་ཡིན་དུས་ཁོ་རང་གཉིས་མཉམ་དུ་བྱུང་། ཁ་ཁ་ཡིན་དུས་ཁོ་ཁོ་ལས་བྱུང་ཟེར་བཤད་ས་ཡོད་མ་རེད། བྱས་ཙང་དངོས་པོ་ཐ་དད་དུས་མཉམ་པ་ལ་དེ་ལས་བྱུང་བ་འབྲེལ་བ་མི་སྲིད་ཅིང་སྟེ། ཀ་བ་དང་བུམ་པ་ལྟ་བུ་དངོས་པོ་ཁ་ཁ་དུས་མཉམ་ཡིན་མཁན་དེ་ཚོ་ལ་ཁོ་ཁོ་ལས་བྱུང་ཟེར་ནས་སྐད་ཆ་བཤད་ས་མེད་པ་ཡིན་དུས་ཨེ་ནི་དེ་བྱུང་གི་འབྲེལ་བ་བཤད་ཐུབ་ཀྱི་ཡོད་མ་རེད། ད་དུས་མི་མཉམ་པ་ལ་ཡང་དངོས་པོ་ཐ་དད་དུས་སྔ་ཕྱི་ཡོད་མཁན་དེ་ཚོ་ལ་ཡང་ཟེར། དུས་མི་མཉམ་པ་ལ་ཡང་སྟེ། དངོས་པོ་ཐ་དད་དུས་སྔ་ཕྱི་ཡོད་མཁན་དེ་ཚོ་ལ་ཡང་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་དོན་དམ་དུ། ག་རེ་ཟེར་ན། རྒྱུ་མེ་ཡོད་པ་ན་འབྲས་བུ་དུ་བ་མ་སྐྱེས་ནས་དངོས་མེད་ཡིན་ལ་ཟེར་ན། རྒྱུ་མེ་ད་ལྟ་ཡོད་པའི་སྐབས་སུ་འབྲས་བུ་དུ་བ་སྐྱེས་ཡོད་མ་རེད། བྱས་ཙང་འབྲས་བུ་དུ་བ་དེ་དངོས་མེད་རེད། ད་དངོས་མེད་རེད། བྱས་ཙང་དེ་ཡི་དུས་སྐབས་ལ་དེ་ནས་རྒྱུ་ལས་འབྲས་བུ། རྒྱུ་མེ་ནས་འབྲས་བུ་དུ་བ་བྱུང་ཟེར་སྐད་ཆ་བཤད་ས་ཡོད་མ་རེད། དུ་བ་ནམ་སྐྱེས་པ་ན་དེ་སྐྱེད་པའི་རྒྱུ་མེ་སྐད་ཅིག་གིས་འཇིག་པའི་དངོས་མེད་དུ་གྱུར་པའི་ཕྱིར་ཏེ། ད་དུ་བ་ནམ་སྐྱེས་པ། དུ་བ་ཡོད་པའི་སྐབས་སུ་ཐབ་ཚང་ནང་ལ་དུ་བ་ཡོད་པའི་སྐབས་སུ། སྐྱེད་པའི་རྒྱུ་མེ་སྐད་ཅིག་གིས་འཇིག་པའི་དངོས་མེད་དུ་སོང་ཟེར་ཏེ། དུ་བ་དེ་སྐྱེ་བཅུག་མཁན་གྱི་མེ་དེ་འགག་ནས་དངོས་མེད་ཆགས་ཚར་བ་རེད། དེ་ཡིན་དུས་དུ་བ་དེ་མེ་ལས་དེ་ནས་འབྱུང་ཟེར་ནས་དོན་དམ་དུ་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། ད་འདི་གི་ད་ལྟ་དེ་སྔ་ཕྱི་མིན་ལ་དེ་བྱུང་མེད། སྔ་ཕྱི་ཡོད་ན་གང་རུང་མེད་དེ་ན་ཞེས་པ་རེད། ད་ཚང་མས་སྡོམ་རེད། གང་ལྟར་ཡང་དེ་ནས་རྒྱུ་འབྲས་གཅིག་པ་བཀག་པ་ལ་ཟེར་ན། གང་ལྟར་ཡང་རྒྱུ་དང་འབྲས་བུ་ཡིན་ན་སྔ་ཕྱི་ཡོད་པས་ཁྱབ་པ་རེད། སྔ་ཕྱི་ཡོད་པས་ཁྱབ་ཏུ་གཅིག་པ་བཀག་པའི་ཐ་དད་ཟེར་གང་རུང་གཅིག་དངོས་པོ་དངོས་མེད་རེད། རྒྱུ་འབྲས་གཅིག་པ་བཀག་པ་ཟེར་ན་ད་རྒྱུ་དང་འབྲས་བུ་གཉིས་ཡིན་ན་སྔ་ཕྱི་ཡོད་པས་ཁྱབ། སྔ་ཕྱི་ཡིན་ན་གང་རུང་གཅིག་དངོས་པོ་དངོས་མེད་ཡིན་པས་ཁྱབ་པ་ཡིན་དུས་དོན་དམ་དུ་དེ་འདྲའི་དངོས་པོ་དངོས་མེད་ལ་དེ་བྱུང་གི་འབྲེལ་བ་མི་སྲིད་པ་ཡིན་ནོ་ཟེར་བ་རེད། འོ་དེ་བཤད་སོང་། དེ་ཉིད་འབྲས་རྟགས་ལས་སོ། ད་དེ་དོན་དེ་ཉིད་ཨ་ནི་འབྲས་རྟགས་འདི་གསུང་གི་འདུག་ཟེར་བ་རེད། རྒྱུ་དང་འབྲས་བུ། རྒྱུ་དང་འབྲས་བུའི་དངོས་པོ་ཡང་ཟེར་དུས་མཚམས་གཅིག་བཅད། ད་རྒྱུ་དང་འབྲས་བུའི་དངོས་པོ་ཡང་། རྒྱུ་དང་འབྲས་བུ་དེ་སྔ་ཕྱི་ཡོད་མཁན་དེ་ཚོ་ལ་ཡང་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་དང་འབྲས་བུ་ལ་ཡང་ནི་རྒྱུ་དང་འབྲས་བུ། རྒྱུ་དང་འབྲས་བུ་ཡང་སྟེ། མེ་ལྟ་བུའི་རྒྱུ་དང་དུ་བ་ལྟ་བུ། མེ་ལྟ་བུའི་རྒྱུ་དང་དུ་བ་ལྟ་བུའི་འབྲས་བུ་ལ་ཡང་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ཡང་དེ་རེད། དངོས་པོ་ཐ་དད་དུས་མཉམ་ལ་ཡང་རེད། ད་ཡང་སྒྲ་དེ་ག་རེ། དངོས་པོ་ཐ་དད་དུས་མཉམ་དེ་ཚོ་ལ་ཡང་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་མི་ཐུབ་པ་མ་ཟད། རྒྱུ་དང་འབྲས་བུའི་དངོས་པོ་ཡང་ཟེར་ན། རྒྱུ་དང་འབྲས་བུ། རྒྱུ་མེ་དང་འབྲས་བུ་དུ་བ་ལྟ་བུ་ལ་ཡང་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར། ག་རེ་རེད་ཟེར་ན། དེ་གཉིས་ལྷན་ཅིག་མི་གནས་པས། རྒྱུ་མེ་དང་འབྲས་བུ་དུ་བ་གཉིས་རྒྱུ་འབྲས་ཡིན་དུས་ག་ན། དེ་ནས་དུས་གཅིག་གི་སྟེང་དུ་ནམ་ཡང་སྔ་ཕྱི་ཡོད་པས་ཁྱབ་པ་རེད། དེ་གཉིས་ལྷན་ཅིག་མི་གནས་པས་ཟེར་ན། ཨ་ནི་རྒྱུ་མེ་ལྟ་བུ་དང་འབྲས་བུ་དུ་བ་ལྟ་བུ་དེ་གཉིས་རྒྱུ་འབྲས་ཡིན་དུས་ག་ལ་སྔ་ཕྱི་ཡོད་པས་ཁྱབ་པ་རེད་ཟེར། ད་ཡིན་དུས་གཉིས་ལ་གནས་པ་ཇི་ལྟར་འགྲུབ། དེ་འདྲའི་རྒྱུ་འབྲས་ཀྱི་མེ་དང་དུ་བ་གཉིས་པོ་ལ་དུས་གཅིག་ཏུ་གནས་པ་ཇི་ལྟར་འགྲུབ། དུས་གཅིག་གི་སྟེང་དུ་ཡོད་པ་ག་འདྲ་ཞིག་འགྲུབ་སྟེ་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། གཉིས་ལ་མི་གནས་ཟེར་ན། གཉིས་ལ་མི་གནས་ཟེར་ན། རྒྱུ་མེ་དང་འབྲས་བུ་དུ་བ་གཉིས་པོ་དེ་དུས་གཅིག་གི་སྟེང་དུ་ཡོད་མ་ཐུབ་ན་ཇི་ལྟར་འབྲེལ། དེ་ནི་དེ་བྱུང་གི་འབྲེལ་བ་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་དང་འབྲས་བུའི་དངོས་པོ་ཡང་སྟེ། རྒྱུ་མེ་ལྟ་བུ་དང་འབྲས་བུ་དུ་བ་ལྟ་བུ་ལ་ཡང་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། དེ་གཉིས་ལྷན་ཅིག་མི་གནས་པས་ཏེ། རྒྱུ་འབྲས་ཡི་གེ་མེ་དང་དུ་བ་གཉིས་ཡིན་ན། དེ་ནི་སྔ་ཕྱི་ཡོད་པས་ཁྱབ་སོང་བ་རེད། སྔ་ཕྱི་ཡོད་པས་ཁྱབ་འགྲོ་དུས་སྐབས་ལ། གཉིས་ལ་གནས་པ་ཇི་ལྟར་གྲུབ་ཟེར་ན། རྒྱུ་འབྲས་ཡི་གེ་མེ་དང་དུ་བ་གཉིས་དུས་གཅིག་གི་སྟེང་དུ་ཡོད་པ་ག་འདྲ་ཅིག་གྲུབ་ཀྱི་རེད། གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། གཉིས་ལ་མི་གནས་ཟེར་ན་དུས་གཅིག་གི་སྟེང་དུ་ཡོད་པ་བཟོ་མ་ཐུབ་ན་ཇི་ལྟར་འབྲེལ། དེ་ནི་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཞེས་གསུངས་ལ་ཟེར་བ་རེད། ད་ཁོ་ལས་འབྱུང་ཟེར་ན་དེ་འདྲའི་འབྲེལ་བ་བཟོ་མཁན་ནི་རྣམ་རྟོག་རེད། དོན་དངོས་པོའི་སྟེང་དུ་དེ་འདྲ་ཡོད་མ་རེད་ཟེར་བ་རེད། དེ་གཉིས་འབྲེལ་བ་བྱེད་པས་ཀྱང་ད་ཁོ་ཁོ་ལས་འབྲེལ་ཟེར་ཏེ་ཁོ་ཁོ་ལས་འབྱུང་ཟེར་དེ་འདྲའི་འབྲེལ་བ་བཟོ་མཁན་དེ་རྣམ་རྟོག་མ་གཏོགས་དོན་གྱི་སྟེང་དུ་མེད་པ་དེ་གཉིས་ཀྱང་འབྲེལ་བ་བྱེད་པས་ཀྱང་ཟེར། ད་ལྟ་རྒྱུ་དང་འབྲས་བུའི་དངོས་པོ་ཡང་དེ་གཉིས་ལྷན་ཅིག་མི་གནས་པས་གཉིས་ལ་གནས་པ་ཇི་ལྟར་གྲུབ། གཉིས་ལ་མི་གནས་ཇི་ལྟར་འབྲེལ་ཞེས་པའི་ཨ་ནི་འབྲེལ་པ་རེད། འབྲེལ་པ་དེ་དེ་ག་སོ་རེད། སློབ་དཔོན་ལྷ་དབང་བློ་གི་འགྲེལ་པ་རེད། ད་ལྟའི་ཚིགས་བཅད་དེ་གི་འགྲེལ་པ་རེད། དེ་གཉིས་འབྲེལ་པ་བྱེད་པས་ཀྱང་སློབ་དཔོན་ལྷ། དེ་འབྲེལ་རྟགས་དེ་གཉིས་ཀྱི་འགྲེལ་པ་རྩོམ་མཁན་དེ་ནི་ལྷ་དབང་བློའི་འབྲེལ་པ་བརྟག་པའི་འགྲེལ་པ་ལས་ཀྱང་འདི་གསུང་གི་འདུག་ཟེར་བ་རེད། བློས་འབྲེལ་ཏེ་འབྲེལ་བ་ནི་སྟེ། དུ་བ་དེ་རྒྱུ་མེ་དེ་ལས་བྱུང་བ་ཡིན་ཟེར། དེ་འདྲའི་འབྲེལ་བ་བཟོ་མཁན་དེ་ཟེར་བ་རེད། རྣམ་པར་རྟོག་པས་བསྐྱེད་པར་འགྱུར། རྣམ་རྟོག་གིས་བཟོས་བཞག་རྒྱུ་རེད་མ་གཏོགས། དོན་གྱི་སྟེང་དུ་ཡོད་མ་རེད་ཟེར་བ་རེད། ད་རྣམ་རྟོག་གི་སྟེང་དུ་སྔ་ཕྱི་ཡིན་ན་ཁྱད་པར་ཡོད་མ་རེད། སྔོན་གྱི་མེ་དེ་ལས་ད་ལྟར་གྱི་དུ་བ་དེ་བྱུང་། ད་ལྟར་གྱི་དུ་བ་དེ་སྔོན་གྱི་མེ་དེ་ལས་བྱུང་ཟེར་དེ་འདྲའི་འབྲེལ་བ་བྱེད་ཐུབ་ཀྱི་རེད་ཟེར་བ་རེད། བློས་འབྲེལ་ཏེ་འབྲེལ་བ་ནི་སྟེ། ད་ལྟར་གྱི་དུ་བ་དེ་སྔོན་གྱི་མེ་དེ་ལས་བྱུང་ཞེས་དེ་འདྲའི་འབྲེལ་བ་བཟོ་མཁན་དེ་རྣམ་པར་རྟོག་པས་བསྐྱེད་པར་འགྱུར། རྣམ་རྟོག་གིས་བཟོས་བཞག་རྒྱུ་རེད་མ་གཏོགས་དོན་ལ་དེ་འདྲ་ཡོད་མ་རེད་ཟེར་བ་རེད། ད་དོན་ལ་དེ་བྱུང་གི་འབྲེལ་བ་ཡོད་ན་ངེས་པར་དུ་རྒྱུ་དང་འབྲས་བུ་གཉིས་མཉམ་དུ་ཡོད་དགོས་རེད། དེ་རྒྱུ་དང་འབྲས་བུ་མཉམ་དུ་ཡོད་ན་དེ་གཞི་ནས་ཁོ་ཁོ་ལས་བྱུང་བ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དོན་དམ་དུ་རྒྱུ་དང་འབྲས་བུ་མཉམ་དུ་མེད་དུས་ཁོ་ཁོ་ལས་བྱུང་བ་ཅིག་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཞེས་བཤད་པ་ལྟར་རོ་ཟེར། ད་འདི་བར་དུ་དོན་དམ་དུ་རྒྱུ་འབྲས་བཀག་པ་རེད། མདོར་ན་ད་ག་རེ་ཟེར་རེད། དོན་དམ་དུ་རྒྱུ་དང་འབྲས་བུ་བར་ལ་དེ་བྱུང་གི་འབྲེལ་བ་ཡོད་ན། དོན་དམ་དུ་རྒྱུ་མེ་འབྲས་བུ་གཉིས་དུས་གཅིག་གི་སྟེང་དུ་ཡོད་དགོས་ཀྱི་རེད། ག་རེ་ཟེར་ན། གཉིས་ལ་མི་གནས་ཇི་ལྟར་གནས་ཟེར་དོ། གཉིས་ལ་མི་གནས་ཇི་ལྟར་གནས་ཟེར་ན། རྒྱུ་དང་འབྲས་བུ་གཉིས་དུས་གཅིག་གི་སྟེང་དུ་ཡོད་མ་ཐུབ་ན། དེ་ནི་དེ་བྱུང་གི་འབྲེལ་བ་རྩ་ནས་བཞག་ཐུབ་ཀྱི་མ་རེད་ཞེས་པ་དེ་རེད། དེ་ག་རེ་ཟེར་ན་རྒྱུ་འབྲས་ཡིན་ན་སྔ་ཕྱི་ཡོད་པས་ཁྱབ་པ་རེད། རྒྱུ་མེ་ཡོད་དུས་འབྲས་བུ་དུ་བ་མ་སྐྱེས་པ་རེད། འབྲས་བུ་དུ་བ་སྐྱེས་དུས་ནི་རྒྱུ་མེ་འགག་ཚར་བ་རེད། ཡིན་ནའི་རྣམ་རྟོག་གི་བློ་ལ་ཁྱད་པར་ཡོད་མ་རེད། ད་ལྟར་གྱི་དུ་བ་དེ་སྔར་གྱི་མེ་ལས་འབྱུང་ཟེར་ན་ཁོས་བཟོས་བཞག་དགོས་རེད་ཟེར་བ་རེད། ད་གཉིས་པ་བར་གྱི་སྦྱོར་འབྲེལ་ཟེར་དེ་ཟེར་ན། རྒྱུ་དང་འབྲས་བུ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་འབྲེལ་པ་ཅིག་ཡོད་ཟེར་བར་མུ་སྟེགས་པ་གིས། སྦྱོར་འབྲེལ་ཟེར་ཏེ་བར་གྱི་སྦྱོར་འབྲེལ་ཟེར་ཏེ། རྒྱུ་དང་འབྲས་བུ་གཉིས་མཚམས་སྦྱོར་བྱེད་མཁན་གྱི། རྒྱུ་དང་འབྲས་བུའི་བར་ལ་རྒྱུ་འབྲས་གཉིས་མཚམས་སྦྱོར་བྱེད་མཁན་གྱི་འབྲེལ་པ་ཅིག་ཡོད། དེ་ལ་བར་གྱི་སྦྱོར་འབྲེལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཅིག་ཧ་ཅང་ཐལ་གི་རེད་ཟེར་བ་རེད། རྒྱུ་དང་འབྲས་བུ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་ཨ་ནི་ག་སོ་རེད། སྦྱོར་འབྲེལ་ཟེར་ཡོད་ན་ཡང་སྦྱོར་འབྲེལ་ཁོ་རང་དང་རྒྱུ་འབྲས་བར་ལ་འབྲེལ་བ་བཟོ་མཁན་ཅིག་དགོས་ཀྱི་རེད། དེ་ལ་ཡང་འབྲེལ་བ་བཟོ་མཁན་དེ་མཐར་ཐུག་ཐུག་མེད་འགྲོ་དུས་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། བར་གྱི་སྦྱོར་འབྲེལ་ཟེར་གྱི་བར་གྱི་རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་འབྲས་བུ་དུ་བ་གཉིས་དེ་ནས་མཚམས་སྦྱོར་བར་བྱེད་མཁན་ཁོ་གཉིས་ཀྱི་འབྲེལ་མཐུད་འབྲེལ་བ་དཔེར་ན་གཡས་ཀྱི་རི་དང་གཡོན་གྱི་རི་བར་ལ་འབྲེལ་བ་བཟོ་མཁན་ཟམ་པ་འདྲ་པོ་ཅིག་ད་རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་ལ་འབྲེལ་བ་བཟོ་མཁན་གྱི་མཚམས་སྦྱོར་བྱེད་མཁན་གྱི་ཟམ་པ་འདྲ་པོ་དེ་འབྲེལ་བ་ཅིག་ཡོད། དེ་མིང་ལ་བར་གྱི་སྦྱོར་འབྲེལ་ཟེར་གྱི་ཡོད་ཟེར་བ་རེད། ད་བར་གྱི་སྦྱོར་འབྲེལ་མི་འཐད་པར་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ལས་དང་པོ་རྩ་བ་ནི། འགག་པ་དང་ནི་སྐྱེས་པ་ལས། སྦྱོར་འབྲེལ་བ་ཡོད་ཅེ་ན། རྒྱུ་མེ་འགག་ཚར་བ་དང་། འབྲས་བུ་དུ་བ་དེ་ནི། ད་དེ་འགག་པ་དང་ནི་ཟེར་ན་ད་འགག་པ་དང་དེ་རྒྱུ་མེ་འགག་ཚར་བ་དང་། རྒྱུ་མེ་འགག་ཚར་བ་དང་འབྲས་བུ་དུ་བ་ད་ལྟར་སྐྱེ་བ་གཉིས་བར་ལ་ཨ་ནི་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཅིག་ཡོད་རེད། དེ་མིང་ལ་སྦྱོར་བའི་འབྲེལ་བ་ཟེར་མཁན་ཅིག་ཡོད་ཅེ་ན་ཟེར་བ་རེད། འགག་པ་དང་ནི་སྐྱེས་པ་ལ་ཟེར་ན། དུ་བ་ད་ལྟ་བ་ཡིན་པའི་སྐབས་རེད། ད་ལྟ་བའི་དུ་བ་དེ་དང་འདས་པའི་མེ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཅིག་ཡོད། དེ་འབྲེལ་བ་དེ་མིང་ལ་བར་གྱི་སྦྱོར་འབྲེལ་ཟེར་མཁན་ཅིག་ཡོད་ཟེར་ན་ཟེར་བ་རེད། ཨ་ནི་འགག་པ་དང་ནི་སྐྱེས་པ་ལ་ཟེར་ན་འགག་པ་ཟེར་ན་རྒྱུ་མེ་འགག་ཚར་བ་དང་འདས་པ་ཆགས་ཚར་བ་རེད། སྐྱེས་པ་ལ་ཟེར་ན་འབྲས་བུ་དུ་བ་ད་ལྟ་ཡོད་པའི་སྐབས་རེད། དེ་ད་ལྟ་བ་རེད། དེ་འདྲའི་གི་རྒྱུ་ད་ལྟ་བ་འབྲས་བུ་ད་ལྟ་བ་དང་རྒྱུ་འདས་པ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཅིག་ཡོད། དེ་འབྲེལ་བ་དེ་ལ་སྦྱོར་བའི་འབྲེལ་བ་ཟེར་གྱི་ཡོད་ཅེ་ན་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ་བཤད་པ་ནི། མུ་སྟེགས་པ་ན་རེ། མུ་སྟེགས་ཅན་ན་མུ་སྟེགས་པ་འདི་ལབ་འདུག་ཟེར་བ་རེད། རྒྱུ་མེ་འགག་པ་དང་འབྲས་བུ་དུ་བ་སྐྱེ་བའི་བར་དེར་སྦྱོར་བའི་འབྲེལ་བ་ཡོད་དོ་ཞེ་ན་སྟེ། རྒྱུ་མེ་འགགས་ནས་འདས་པ་ཆགས་པ་དང་། འབྲས་བུ་སྐྱེས་ནས་ད་ལྟ་བ་ཡིན་པའི་སྐབས་སུ་རྒྱུ་འབྲས་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཅིག་ཡོད། མིང་ལ་སྦྱོར་བའི་འབྲེལ་བ་ཟེར་གྱི་ཡོད་ཟེར་བ་རེད། ད་རྒྱུ་མེ་འགག་པ་དང་འབྲས་བུ་དུ་བ་སྐྱེ་བའི་བར་དེར་སྦྱོར་བའི་འབྲེལ་བ་ཡོད་དོ་ཞེ་ན་སྟེ། རྒྱུ་མེ་འགག་ཚར་བ་ཡིན་དུས་འདས་པ་ཆགས་པ་རེད། འབྲས་བུ་དུ་བ་སྐྱེས་ནས་ད་ལྟ་བ་ཡིན་པའི་སྐབས་དེ་གཉིས་ཀྱི་བར་ལ་ཨ་ནི་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཅིག་ཡོད་རེད། འདིའི་མིང་ལ་སྦྱོར་བའི་འབྲེལ་བ་ཟེར་གྱི་ཡིན་ཞེ་ན་ཟེར་བ་རེད། ད་དེའི་ལན་བཤད་པ་ལ་ཨ་ནི་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པར་དང་པོ་མཚམས་སྦྱོར་མི་འཐད་ཟེར་ཏེ། རྒྱུ་འབྲས་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་མིང་ལ་སྦྱོར་འབྲེལ་ཟེར་མཁན་ཅིག་ཡོད་པ་རྩ་བ་རང་ནས་མི་འཐད་ཟེར་བ་རེད། ད་དེ་ནས་རྩ་བ་བཤད་པ་རེད། སྦྱོར་འབྲེལ་རྟག་ན་དངོས་པོ་མིན། མི་རྟག་ན་ནི་ཐུག་མེད་འགྱུར་ཟེར། ད་དེ་སྐྱོན་དེ་རེད། ཨ་ནི་ཁྱེད་རང་གིས་རྒྱུ་དང་འབྲས་བུ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་དེ་སྦྱོར་འབྲེལ་ཟེར་ཡོད་ཟེར་གྱི་འདུག་དེ་འདྲའི་སྦྱོར་འབྲེལ་དེ་རྟག་པ་རེད་དམ་མི་རྟག་པ་རེད་ཟེར་བ་རེད། དེ་ནི་ཅེས་དྲི་བ་བཏང་བ་རེད་བ། སྦྱོར་འབྲེལ་རྟག་ན་ཟེར། ཁྱེད་རང་གིས་རྒྱུ་དང་འབྲས་བུ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་ཨ་ནི་འབྲེལ་བ་ཅིག་ཡོད། མིང་ལ་སྦྱོར་འབྲེལ་ཟེར་གྱི་རེད་ལབ་འདུག་དེ་སྦྱོར་འབྲེལ་དེ་རྟག་པ་རེད་དམ་མི་རྟག་པ་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེར་རྟག་པ་ཡིན་ལབ་ན་དངོས་པོ་མིན། དེ་ནི་སྦྱོར་འབྲེལ་དེ་དངོས་པོ་རེད་ཡོད་མ་རེད། དངོས་མེད་རེད། དངོས་མེད་ཆགས་ན་ཨ་ནི་དོན་བྱེད་ནུས་སྟོང་རེད། དོན་བྱེད་ནུས་སྟོང་ཡིན་དུས་ག་ལ་ཨ་ནི་མཚམས་སྦྱོར་གྱི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། སྦྱོར་འབྲེལ་རྟག་ན། ད་སྦྱོར་འབྲེལ་དེ་རྟག་པ་ཡིན་ཟེར་བ་ཡིན་ན་དངོས་པོ་མིན། དངོས་མེད་རེད། དངོས་མེད་ཡིན་ན་དོན་བྱེད་ནུས་སྟོང་རེད། དོན་བྱེད་ནུས་སྟོང་ཡིན་ན་ཨ་ནི་མཚམས་སྦྱོར་གྱི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་མི་རྟག་ན་ཟེར། རྒྱུ་དང་འབྲས་བུ་གཉིས་བར་ལ་དེ་ནས་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་དེ་སྦྱོར་འབྲེལ་དེ་མི་རྟག་པ་ཡིན་ཟེར་བ་ཡིན་ན། དེ་ནི་རྒྱུ་མེ་འགག་པ་འགག་འགྲོ་བ་བཞིན་དུ། དེ་ནི་དེའི་ག་སོ་རེད། སྦྱོར་འབྲེལ་དེ་ཡང་འགག་འགྲོ་གི་རེད། ཡང་དེ་མཚམས་སྦྱོར་གྱི་སྦྱོར་འབྲེལ་གཞན་དག་ཅིག་སླེབས་ཐུབ་ཀྱི་རེད། ཡང་ཁོ་ཡང་མེ་དང་འགག་འགྲོ་གི་རེད། ཡང་གཞན་དག་ཅིག་སླེབས་ཐུབ་ཀྱི་རེད། དེ་འདྲའི་འབྲས་བུ་དུ་བ་སླེབས་སླེབས་བར་ལ་དེ་ནི་གར་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཆགས་ནས་ཐུག་མེད་འགྱུར་འགྲོ་གི་རེད་ཟེར་བ་རེད། ད་མི་སྦྱོར་འབྲེལ་དེ་མི་རྟག་པ་ཡིན་ན་དེར་བ། རྒྱུ་མེ་འགག་འགྲོ་དུས་སྦྱོར་འབྲེལ་ཡང་འགག་འགྲོ་གི་རེད། ཡང་མཚམས་སྦྱོར་ཀྱང་སྦྱོར་འབྲེལ་ཅིག་ཡོང་དགོས་རེད། ཁོ་ཡང་འགག་ཁོ་ཡང་འགག་ཁོ་ཡང་འགག་ཅིག་ཐུག་མེད་དུ་འགྲོ་གི་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་པ་བཤད་པ་ནི། སྦྱོར་བའི་འབྲེལ་བ་རྟག་ན་ཟེར་བ་རེད། སྦྱོར་བའི་འབྲེལ་བ་རྟག་ན་ཟེར། ད་ཁྱེད་རང་གིས་ རྒྱུ་འབྲས་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་དེ་རྟག་པ་ཡིན་ནམ་མི་རྟག་པ་ཡིན། དྲི་བ་དང་པོ་ལྟར་དུ་སྦྱོར་བའི་འབྲེལ་བ་རྟག་ན་ཟེར་ན། མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་དེ་རྟག་པ་ཡིན་ཟེར་བ་ཡིན་ན་དངོས་པོར་མི་འཐད། དེ་ནི་དངོས་མེད་ཆགས་ཟེར་བ་རེད། དངོས་མེད་ཆགས་རེད། རྟག་པ་ཡིན་ན་དངོས་མེད་ཡིན་པས་ཁྱབ་པ་རེད། དངོས་པོ་མེད་པ་དེ་བྱ་བྱེད་ལས་གྲོལ་བའི་ཕྱིར་ཏེ། དངོས་མེད་ཡིན་ན་དོན་བྱེད་ནུས་སྟོང་རེད། དོན་བྱེད་ནུས་སྟོང་ཆགས་པ་རེད། ད་དངོས་པོར་མི་འཐད་ལ། རྟག་པ་ཡིན་ན་དངོས་མེད་ཡིན་པས་ཁྱབ་པ་རེད། དངོས་པོར་མེད་པ་དེ་བྱ་བྱེད་ལས་གྲོལ་བའི་ཕྱིར་ཏེ། དངོས་མེད་ཡིན་ན་དོན་བྱེད་ནུས་སྟོང་རེད། ད་དོན་བྱེད་ནུས་སྟོང་ཡིན་ན་གཉིས་སྦྱོར་བའི་བྱེད་པོར་མི་རུང་ཞིང་སྟེ། ཨ་ནི་རྒྱུ་དང་འབྲས་བུ་གཉིས་མཚམས་སྦྱོར་བྱེད་ཀྱི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་ཟེར་མཚམས་བཅད་པ་རེད། ཨ་ནི་སྦྱོར་འབྲེལ་རྟག་ན་དངོས་པོ་མིན་ཞེས་པའི་འགྲེལ་པར་འདི་བར་དུ། ད་ད་ལྟ་དེ། སྦྱོར་འབྲེལ་རྟག་ན་དངོས་པོ་མིན་ཞེས་པའི་འགྲེལ་པ་ལ་སྦྱོར་བའི་འབྲེལ་བ་རྟག་ན་དངོས་པོར་མི་འཐད་ལ། དངོས་པོར་མེད་པ་དེ་བྱ་བྱེད་ལས་གྲོལ་བའི་གཉིས་སྦྱོར་བའི་བྱེད་པོ་པར་མི་རུང་ཞིང་བར་དུ་བཤད་པ་རེད། ད་དེ་ནས་མི་རྟག་ན་ནི་ཐུག་མེད་འགྱུར་ཞེས་པའི་འགྲེལ་པར་འདི་མན་ཆད་ཚང་མ། ཨ་ནི་མི་རྟག་ན་ད་རྒྱུ་དང་འབྲས་བུ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་དེ་མི་རྟག་པ་ཡིན་ཞེས་དྲི་བ་གཉིས་པ་ཐོག་ཏུ་ལན་སྤྲད་པ་ཡིན་ན། ཡང་བསྐྱར་སྐྱོན་ཡོད་རེད་ཟེར། མེ་འགགས་པ་ན་སྦྱོར་འབྲེལ་ཀྱང་འགགས་པས་དུ་བ་འབྲེལ་མི་ནུས་ཟེར། ད་མེ་འགག་འགྲོ་དུས་སྐབས་ལ་སྦྱོར་འབྲེལ་ཀྱང་མི་རྟག་པ་ཡིན་དུས་འགག་དགོས་ཀྱི་ཡོད་རེད། དེ་ནས་རྒྱུ་མེ་འགག་འགྲོ་ན་སྦྱོར་འབྲེལ་ཀྱང་འགག་ད་དེ་ནས་སྦྱོར་འབྲེལ་འགག་ཚར་དུས་དངོས་མེད་ཆགས་པ་རེད། དངོས་མེད་ཆགས་དུས་དོན་བྱེད་ནུས་སྟོང་ཆགས་པ་རེད། དོན་བྱེད་ནུས་སྟོང་ཆགས་འགྲོ་དུས་ཨ་ནི་འབྲས་བུ་དུ་བ་དེ་དང་འབྲེལ་ཐུབ་ཀྱི་མ་རེད་ཟེར་གྱི་རེད། ཡང་ཁྱེད་རང་གིས་གལ་ཏེ་མེ་འགགས་ལ་དུ་བ་མ་སྐྱེས་བར་དེར་སྦྱོར་བའི་འབྲེལ་བ་ཡོད་པར་འདོད་ན་སྟེ། ཡང་ཁྱེད་རང་གིས་རྒྱུ་མེ་འགགས་འབྲས་བུ་དུ་བ་དེ་མ་སྐྱེས་བར་ལ་ཡང་བསྐྱར་སྦྱོར་འབྲེལ་གཞན་དག་ཡོད་ཟེར་ལབ་པ་ཡིན་ན་ནི་ཟེར་བ་རེད། དེ་རེད་པ། ད་དང་པོ་མི་རྟག་ན་ནི་ཟེར་ཁྱེར་ནས་མི་རྟག་ན་ཟེར་དུས་སྦྱོར་བའི་འབྲེལ་བ་དེ་མི་རྟག་པ་ཡིན་ན། འདི་ལ་མི་རྟག་ན་ནི་ཐུག་མེད་འགྱུར་ཟེར་སྐད་ཆ་མང་པོ་ཡོད་རེད། དེ་ལ་ཐུག་མེད་འགྱུར་ཟེར་ཐ་མ་ཐ་མའི་སྐད་ཆ་རེད། དང་པོ་འདི་སྔོན་ལ་པོ་ར་སླེབས་དགོས་རེད། མི་རྟག་ན། ཨ་ནི་སྦྱོར་བའི་འབྲེལ་བ་དེ་མི་རྟག་པ་ཡིན་ཟེར་གྱི་ཡོད་ན། མེ་འགགས་པ་ན་ཟེར་མེ་འགག་འགྲོ་དུས་སྦྱོར་བའི་འབྲེལ་བ་དེའང་མི་རྟག་པ་ཡིན་དུས་འགག་དགོས་ཀྱི་ཡོད་རེད། འགག་ཚར་ན་དངོས་མེད་ཆགས་ཚར། དངོས་མེད་ཆགས་ན་དོན་བྱེད་ནུས་སྟོང་ཆགས་ཚར་བ་ཡིན་དུས་ཨ་ནི། ད་འབྲེལ་བ་དུ་བ་འབྲེལ་མི་ནུས་ཏེ་དུ་བ་དེ་དང་དུ་བ་དེ་མཚམས་སྦྱོར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེར་གལ་སྲིད་གལ་ཏེ་མེ་འགགས་ལ་དུ་བ་མ་སྐྱེས་པའི་བར་དེར་སྦྱོར་བའི་འབྲེལ་བ་ཡོད་པར་འདོད་ན་སྟེ། གལ་སྲིད་རྒྱུ་མེ་འགགས་འབྲས་བུ་དུ་བ་མ་སྐྱེས་པའི་བར་ལ་ཨ་ནི་སྦྱོར་འབྲེལ་ཡོད་ལབ་པ་ཡིན་ན་ཟེར་བ་རེད། ད་ད་ལྟའི་སྔོན་ལ་དེའི་སྐབས་ལ། དེ་ནས་རྒྱུ་མེ་དང་མཉམ་དུ་སྦྱོར་འབྲེལ་ཡོད་པ་འདྲ་བོ་ཅིག་ཆགས་རེད། ད་ད་ལྟའི་དེ་དམ་བཅའ་འགྱུར་ཡོང་པ་རེད། ད་གིན་སྔོན་ལ་ཁོ་ཚོས་དེ་ནས་རྒྱུ་དང་འབྲས་བུའི་བར་ལ་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་ཡོད་ལབ་པ་རེད། སྦྱོར་འབྲེལ་ཡོད་ལབ་པ་རེད་བ། ད་ཡོད་ན་དེ་ནས་རྒྱུ་མེ་དང་མཉམ་དུ་མཚམས་སྦྱོར་བྱེད་མཁན་སྦྱོར་འབྲེལ་ཡོད་ན་རྒྱུ་མེ་འགག་འགྲོ་བ་བཞིན་དུ་སྦྱོར་འབྲེལ་ཡང་འགག་འགྲོ་གི་རེད། འགག་ན་དངོས་མེད་ཆགས་འགྲོ་དུས་དེ་ནི་འབྲས་བུ་དུ་བ་མཚམས་སྦྱོར་བྱེད་ཐུབ་ཀྱི་མ་རེད་ཞེས་པ་རེད། ཡང་ཁྱེད་རང་གིས་སྦྱོར་འབྲེལ་ཟེར་མཁན་དེ་རྒྱུ་མེ་འགག་འབྲས་བུ་དུ་བ་མ་སྐྱེས་ཀྱི་བར་ལ་སྦྱོར་འབྲེལ་ཡོད་ལབ་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་གཅིག་འདུག་ཟེར། རྒྱུ་འབྲས་མ་འབྲེལ་བ་མཉམ་པར་སྦྱོར་འབྲེལ་མི་འཐད། ཨ་ནི་རྒྱུ་དང་འབྲས་བུ། རྒྱུ་དང་འབྲས་བུ་དོན་དམ་དུ་འབྲེལ་བ་མེད་པ་གཉིས་ཀྱི་བར་ལ་ཡང་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་ཟེར་ནས་ཡོད་པ་མི་འཐད་ཟེར་བ་རེད། རྒྱུ་འབྲས་མ་འབྲེལ་བ་གཉིས་ཀྱི་འབྲེལ་བྱེད་མི་འཐད་ཟེར་ན། རྒྱུ་དང་འབྲས་བུ་དོན་དམ་དུ་འབྲེལ་བ་མེད་པ་དེ་གཉིས་ཀྱི་བར་ལ་ཨ་ནི་མཚམས་སྦྱོར་བྱེད་མཁན་གྱི་དེ་ནས་སྦྱོར་འབྲེལ་ཟེར་མཁན་ཡོད་པ་མི་འཐད་ཟེར་བ་རེད། ག་རེ་ཟེར་ན། འབྲེལ་བྱེད་དེ་ཆོས་གསུམ་པར་གྱུར་པའི་ཕྱིར་རོ་སྟེ། ད་དེ་འདྲའི་སྦྱོར་འབྲེལ་དེ་དེ་འདྲའི་སྦྱོར་འབྲེལ་དེ་རྒྱུ་འབྲས་གཉིས་ཀ་མ་ཡིན་པའི་ཆོས་གསུམ་པ་ཅིག་ཡིན་པའི་ཕྱིར་ཟེར་བ་རེད། ད་དང་པོ་ག་རེ་མི་རྟག་ན་ཟེར་འགོ་བཙུགས་ན་དེ་དུས་སྐབས་ལ་ཨ་ནི་སྦྱོར་འབྲེལ་དེ་རྒྱུ་མེ་དང་མཉམ་དུ་ཡོད་པ་འདྲ་བོ་ཅིག་བཤད་སོང་བ་རེད། ད་མི་རྟག་ན་ཟེར་སྦྱོར་འབྲེལ་དེ་མི་རྟག་པ་ཡིན་ཟེར་བ་ཡིན་ན། མེ་འགགས་པ་ན་ཟེར། རྒྱུ་མེ་འགག་འགྲོ་དུས་སྐབས་ལ་མེ་དང་མཉམ་དུ་ཡོད་པའི་སྦྱོར་འབྲེལ་ཡང་འགག་དགོས་ཀྱི་ཡོད་རེད། ཁོ་མི་རྟག་པ་རེད། དེ་འགག་ན་དངོས་མེད་ཆགས་པ་རེད། དངོས་མེད་ཆགས་ན་དུ་བ་དང་འབྲེལ་མེད་ཡིན། ཨ་ནི་དུ་བ་ལ་མཚམས་སྦྱོར་གྱི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་ཞེས་པ་རེད། དེ་གལ་སྲིད་ཁྱེད་རང་གིས་ཡང་རྒྱུ་མེ་འགག་འབྲས་བུ་དུ་བ་མ་སྐྱེས་ཀྱི་བར་ལ་སྦྱོར་འབྲེལ་དེ་ཡོད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནས་རྒྱུ་འབྲས་མ་འབྲེལ་བ་གཉིས་འབྲེལ་བྱེད་དུ་མི་འཐད་ཟེར་ན། རྒྱུ་མེ་དང་ཨ་ནི་འབྲས་བུ་དུ་བ་གཉིས་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་རྩ་ནས་འབྲེལ་བ་ཅིག་ལ་རྩ་ནས་འགྲིག་གི་མ་རེད་ཟེར་བ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། འགྲེལ་བྱེད་དེ་ཆོས་གསུམ་པར་གྱུར་པའི་ཕྱིར་རོ་ཟེར་ན། ཨ་ནི་རྒྱུ་འབྲས་མཚམས་སྦྱོར་བྱེད་མཁན་གྱི་འགྲེལ་པ་དེ། དེ་ནི་རྒྱུ་མེ་དང་འབྲས་བུ་གཉིས་ཀ་མ་ཡིན་པ་གཞན་དག་ཅིག་ཡིན་པའི་ཕྱིར་ཟེར་བ་རེད། གསུམ་པར་ཡོད་ཀྱང་ད་གསུམ་པར་ད་གསུམ་པ་ཆགས་འགྲོ། གསུམ་པར་ཡོད་ཀྱང་། གསུམ་པར་ཡོད་ཀྱང་མེ་དུས་ཀྱི་འགྲེལ་བྱེད་ཡིན་ན་སྟེ། གལ་ཆེ་གི་མ་རེད། ད་རྒྱུ་མེ་དང་འབྲས་བུ་དུ་བ་གཉིས་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འགྲེལ་དེ་རྒྱུ་མེ་དང་འབྲས་བུ་དུ་བ་གཉིས་ཀ་མ་ཡིན་ན་ཡང་། མེ་དང་དུ་བ་གཉིས་ཏག་ཏག་མཚམས་སྦྱོར་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ཆོས་གསུམ་པར་ཡོད་ཀྱང་མེ་དུས་ཀྱི་འགྲེལ་བྱེད་ཡིན་ན་སྟེ། བར་གྱི་སྦྱོར་འགྲེལ་ཟེར་མཁན་དེ་རྒྱུ་མེ་ཡང་མ་ཡིན། འབྲས་བུ་དུ་བ་ཡང་མ་ཡིན་ན་ཡང་། དེ་ནས་རྒྱུ་མེ་དང་དུ་བ་གཉིས་ཏག་ཏག་ཁོ་རང་མཚམས་སྦྱོར་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ལ་སྐྱོན་འདུག་ཟེར། མེ་དུ་གཉིས་ཀྱི་འབྲེལ་བས་ཆོག་གི། འབྲེལ་བས་གཅིག་གི་ཡོད་ན། དེ་འདྲ་ཡིན་ན་ད་མེ་དང་དུ་བ་ཁོ་རང་གཉིས་ཀྱི་ཁོ་རང་གཉིས་ཀྱི་ཕར་ཚུར་འབྲེལ་བ་བཟོས་ལབ་ན་འགྲིག་གི་རེད། དེ་བར་ལ་ཆོས་གསུམ་པ་བར་གྱི་སྦྱོར་འགྲེལ་ཟེར་ཏེ་དགོས་ཡ་ག་རེ་ཡོད་རེད་ཟེར་བ་རེད། དེ་ཡང་ད་ཐ་མ་ཐུག་མེད་འགྱུར་ཟེར་སྐྱོན་གྱི་དེ་རེད། གལ་ཏེ་མེ་དུ་དང་སྦྱོར་འགྲེལ་བར་དུ་ཡང་འབྲེལ་བ་གཞན་ཞིག་དགོས་ན་ཟེར་བ་རེད། ད་དེ་ནས་མེ་དང་དུ་བ་གཉིས་བར་ལ། དེ་མེ་དང་དུ་བ་སྦྱོར་འགྲེལ་གསུམ་གྱི་བར་དུ་ཡང་བསྐྱར་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་ཞིག་དགོས་ཀྱི་ཡོད་ན། དེ་ནས་གཞན་དག་ཡང་དགོས་གཞན་དག་ཡང་དགོས་མཐར་ཐུག་མེད་དུ་གྱུར་འགྲོ་གི་རེད་ཟེར། མ་དགོས་རང་དགོས་རེད། ག་རེ་ཟེར་ན་སྦྱོར་འགྲེལ་དེ་མི་རྟག་པ་ཁས་བླངས་ཚར་དུས། ཨ་ནི་རྒྱུ་མེ་དང་། ཨ་ནི་སྦྱོར་འགྲེལ་མི་རྟག་པ་ད་རྒྱུ་མེ་དང་འབྲས་བུ་དུ་བ། ཨ་ནི་སྦྱོར་འགྲེལ་དང་པོ་མི་རྟག་པ་ཡིན་མཁན། དེ་ནི་དེ་ཚོའི་བར་ལ་སྦྱོར་འགྲེལ་གཉིས་པ་སྦྱོར་འགྲེལ་གསུམ་པ་ལ་སོགས་པ་གཞན་དག་དེ་དགོས་སུ་ཁེལ་བ་ཡིན་ན། ཨ་ནི་སྦྱོར་འགྲེལ་ཐུག་མེད་དུ་གྱུར་གྱི་རེད་ཟེར། གལ་ཏེ་རྒྱུ་མེ་དང་འབྲས་བུ་དུ་བ་དང་མཚམས་སྦྱོར་བྱེད་མཁན་སྦྱོར་འགྲེལ་གྱི་བར་དུ་ཡང་འགྲེལ་བྱེད་གཞན་གཅིག་དགོས་ཟེར་ན། ཨ་ནི་མཚམས་སྦྱོར་བྱེད་མཁན་འབྲེལ་བ་གཞན་དག་ཅིག་དགོས་ལབ་པ་ཡིན་ན། དེ་ནི་ཐ་མ་ཐ་མ་སྦྱོར་འགྲེལ་ཐུག་མེད་དུ་གྱུར་འགྲོ་གི་རེད་ཟེར། དེ་ཡང་འགྲེལ་བརྟག་ལས་འདི་གསུངས་འདུག་ཟེར་བ་རེད། ཐ་དད་ཡིན་ན་ཅི་ཞིག་འབྲེལ། ཐ་དད་མིན་ན་རྒྱུ་འབྲས་གང་། གཞན་ཞིག་ཡོད་ན་མ་འབྲེལ་ཉིད། དེ་ལ་ཇི་ལྟར་དེ་ཉིད་ཇི་ལྟར་འབྲེལ་བར་བྱེད་ཟེར་ན། ད་ཐ་དད་ཡིན་ན་ཟེར། ཐ་དད་ཡིན་ན་ཟེར་དུས། དེ་ནས་དེར་བ། ཐ་དད་ན་རྒྱུ་མེ་དང་། རྒྱུ་མེ་དང་འབྲས་བུ་དུ་བ་གཉིས་སྔ་ཕྱི་ཡོད་པ་ཡིན་ན་ཟེར། ཐ་དད་ཡིན་ན་ཟེར། དུས་སྔ་ཕྱི་ཐ་དད་ཡིན་ན་དེ་རྒྱུ་མེ་དང་འབྲས་བུ་དུ་བ་གཉིས་ཨ་ནི་དུས་སྔ་ཕྱི་ཐ་དད་ཡོད་པ་ཡིན་ན་ཅི་ཞིག་འབྲེལ། དེ་ནི་དེ་བྱུང་གི་འབྲེལ་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཁོ་ཁོ་ལས་བྱུང་ཟེར་བའི་དེ་བྱུང་གི་འབྲེལ་བ་དོན་དམ་དུ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཐ་དད་མེད་ན་རྒྱུ་འབྲས་གང་ཟེར་ན། ཐ་དད་མེད་ན་རྒྱུ་འབྲས་གང་ཟེར་ན། ད་རྒྱུ་མེ་དང་འབྲས་བུ་དུ་བ་གཉིས་དུས་མཉམ་ཐ་དད་ཡིན་པ་ཡིན་ན། དུས་མཉམ་ད་དེ་རེད། ཐ་དད་མིན་ན་ཐ་དད་མེད། དུས་གཅིག་གི་དུས་གཅིག་སྟེང་དུ་ཡོད་པ་ཡིན་ན་ཟེར། དུས་མཉམ་དུ་ཡོད་པ་ཡིན་ན། ཨ་ནི་ཐ་དད་མེད་ན་རྒྱུ་མེ་དང་འབྲས་བུ་དུ་བ་གཉིས་དུས་མཉམ་དུ་ཡོད་པ་ཡིན་ན། རྒྱུ་དང་འབྲས་བུ་གང་། ཁོ་ཁོ་ལས་བྱུང་ཟེར་བའི་རྒྱུ་དང་འབྲས་བུ་ག་པར་བཞག་ཐུབ་ཀྱི་རེད་ཟེར་བ། མདོར་ན་ད་དེ་རེད་བ། ག་སོ་ར་ཐ་དད་ཡིན་ན་ཟེར་ན་སྔ་ཕྱི་ཡོད་པ་ཡིན་ན་ཞེས་པའི་དོན་དག་རེད། རྒྱུ་མེ་དང་འབྲས་བུ་དུ་བ་གཉིས་བར་ལ་དུས་སྔ་ཕྱིའི་ཁྱད་པར་ཡོད་པ་ཡིན་ན་ཅི་ཞིག་འབྲེལ་ཟེར། དེ་ནི་ཁོ་ཁོ་ལས་བྱུང་ཟེར་ན་དོན་དམ་དུ་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ཐ་དད་མིན་ན་སྟེ། རྒྱུ་མེ་དང་འབྲས་བུ་དུ་བ་གཉིས་དུས་གཅིག་གི་སྟེང་དུ་ཡོད་པ་ཡིན་ན། རྒྱུ་འབྲས་གང་། ཁོ་ཁོ་ལས་བྱུང་ཟེར་བའི་རྒྱུ་དང་འབྲས་བུའི་རྣམ་གཞག་བཞག་ཐུབ་ཀྱི་རེད་ཟེར་བ་རེད། གཞན་ཞིག་ཡོད་ན་ཟེར་ན། གཞན་ཞིག་ཡོད་ན་སྟེ། རྒྱུ་དང་འབྲས་བུའི་བར་ལ་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་ཟེར་ནས་ཡོད་ཁས་ལེན་པ་ཡིན་ན། མ་འབྲེལ་ཉིད། མ་འབྲེལ་ཉིད་དེ་ཉིད་ཇི་ལྟར་འབྲེལ་བར་བྱེད་ཟེར་ན། དེ་ནས་རྒྱུ་དང་འབྲས་བུ་ཁོ་རང་གཉིས་ནི་དོན་དམ་དུ་ཕར་ཚུར་མ་འབྲེལ་བ་ཡིན་མཁན། ཨ་ནི་རྒྱུ་འབྲས་དེ་གཉིས་བར་ལ་ཆོས་གསུམ་པ་སྦྱོར་འབྲེལ་ཟེར་མཁན་དེ་གིས་ནི་འབྲེལ་བ་ག་པར་བྱེད་དུ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་གཞན་ཞིག་ཡོད་ན། ད་གཞན་ཞིག་ཡོད་ན། གཞན་ཞིག་ཡོད་ན་ཟེར་དུས་དེ་རེད་བ། ག་སུ་རེད། དེ་ནས་གཞན་ཞིག་ཡོད་ན་སྟེ། མེ་དང་དུ་བ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་སྦྱོར་འབྲེལ་ཟེར་མཁན་ཡོད་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནི་མ་འབྲེལ་ཉིད་ཟེར་ན་ད། མ་འབྲེལ་ཉིད། དེ་ནི་ཁོ་རང་མེ་དང་དུ་བ་མ་འབྲེལ་ཉིད། མ་འབྲེལ་ཉིད་ཟེར་ན་ད། དེ་ནི་མ་འབྲེལ་མེ་དང་དུ་བ་ཁོ་རང་རང་གིས་ཨ་ནི་ ཕར་ཚུར་འབྲེལ་བ་བྱས་ན་འགྲིག་གི་རེད་བ། དེ་རེད་འགྲིག་གི་རེད་མ་གཏོགས་དེ་གཉིས་འབྲེལ་བ་ཇི་ལྟར་བྱེད་ཟེར་ན། ཁོ་གཉིས་དང་འབྲེལ་བ་མེད་པའི་བར་གྱི་བརྗོད་འབྲེལ་གྱིས་ཁོ་གཉིས་འབྲེལ་བ་ག་འདྲ་བྱེད་བྱེད་དུ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། མདོར་ན་ཐ་དད་ཡིན་ན་བར་དུ་མཚམས་བཅད་བྱེད། ཐ་དད་ཡིན་ན་ཟེར་ན། དེ་ནས་མེ་དང་དུ་བ་ལྟ་བུ་དེ་ལ་དུས་སྔ་ཕྱི་ཡོད་པ་ཡིན་ན་ཅི་ཞིག་འབྲེལ་ཟེར་ན། ཁོ་ཁོ་ལས་འབྱུང་ཟེར་ནས་དེ་བྱུང་གི་འབྲེལ་བ་བཞག་ཐུབ་ཀྱི་མ་རེད། ཐ་དད་མིན་ན་ཟེར་ན། མེ་དང་དུ་བ་གཉིས་དུས་གཅིག་གི་སྟེང་དུ་ཡོད་པ་ཡིན་ན། རྒྱུ་འབྲས་གང་དེ་མེ་དེ་རྒྱུ། དུ་བ་དེ་འབྲས་བུ་བཞག་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་གཞན་ཞིག་ཡོད་ན་ཟེར་ན། མེ་དང་དུ་བ་གཉིས་བར་ལ་མཚམས་སྦྱོར་བྱེད་མཁན་གྱི་འབྲེལ་བ་གཞན་བརྗོད་འབྲེལ་ཟེར་ཡོད་ལབ་པ་ཡིན་ན། མ་འབྲེལ་གཉིས་ཏེ། ཨ་ནི་མེ་དང་དུ་བ་གཉིས་ཁོ་རང་གཉིས་ཁོ་རང་གཉིས་ཕར་ཚུར་ཨ་ནི་འབྲེལ་བ་བྱེད་ན་འགྲིག་གི་རེད་བ། དེ་གཉིས་འབྲེལ་བ་ཇི་ལྟར་བྱེད། ཁོ་གཉིས་བར་ལ་བརྗོད་འབྲེལ་གྱི་མཚམས་སྦྱོར་ག་འདྲ་བྱེད་ཐུབ་བྱེད་ཐུབ་ཀྱི་མ་རེད་ཞེས་གསུངས་པ་ལྟར་རོ། ལགས་སོ།